མགྲོན་གཙོ་བོ་ཀློ་ཌེ་རོཐ་མཆོག་ནས་གསུང་བཤད་ཞིབ་ཏུ་དྲགས་པ་ད་ག་ནང་བཞིན་ཚོར་བ་དང་ལྡན་པའི་ཐོག་ནས་རྒྱབ་སྐྱོར་ཆེན་པོ་ཡོད་པའི་ཐོག་ནས་གསུང་བཤད་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཁ་སང་ཟློས་གར་ཁོ་རང་གདན་འདྲེན་ཞུས་བྱས་ཟློས་གར་འདི་གཟིགས་ཚར་བའི་གཞུག་ལ་ཞལ་ལག་སྐབས་ལ་ཁོ་རང་གིས་ཡང་བོད་དོན་ཐོག་ལ་དོ་སྣང་ཡོད་པ། ད་ག་ནང་བཞིན་རྒྱབ་སྐྱོར་ཡོད་པ། བོད་ནང་གི་བོད་མི་ཚོ་གི་འགྲོ་བ་མི་དང་ཁོར་ཡུག་གནས་སྟངས་མཁྱེན་ཡོང་དུས་སྐབས་ལ་ཁོ་རང་སེམས་འགུལ་ཐེབས་པ་འདི་གསུང་བའི་སྐབས་ལ་ཚོར་བ་ཤུགས་ཆེན་པོ་ཐོག་ནས་ད་ཕལ་སྐད་ཞུས་པ་ཡིན་པ་ཡིན་ན་དངོས་གནས་རང་མིག་ཆུ་རང་བཏང་བྱས་ཚོར་བ་ཤུགས་ཆེན་པོ་ཐོག་ནས་གསུངས་སོང་། དེ་ཡོང་དུས་སྐབས་ལ་ཁོ་རང་དེ་ང་ཚོ་བཀའ་ཤག་ངོས་ནས་དེ་ཕེབས་རོགས་བྱེད་ཞེས་ཅིག་ཞུས་པ་ལྟར་ད་རིང་དེ་ཕེབས་བྱས་རྒྱབ་སྐྱོར་གྱི་རྣམ་པ་སྟོན་ཐུབ་པ་དེ་ཏན་ཏན་རང་པེ་ཅིང་ལ་ཡིན་པ་ཡིན་ནའི་ཡང་རྒྱ་ནག་གཞུང་ལ་ཡིན་པ་ཡིན་ནའི་ཡང་བརྡ་ལན་གསལ་པོ་ཞིག་འཕྲོད་ཡོད་རེད། ད་ག་ནང་བཞིན་བོད་ལ་ཡོད་པའི་ང་ཚོའི་ཡི་དངོས་གནས་རང་དོན་གྱི་བདག་པོ་ཚོ་ཡིན་པ་ཡིན་ནའི་ཡང་ཁོ་རང་ཚོ་སྙིང་སྟོབས་ཡོད་བཞག་པའི་ཐོག་སྙིང་སྟོབས་འཕར་ཡ་དང་བཙན་བྱོལ་ཡོད་པའི་ཕྱི་རྒྱལ་ཁག་ལ་ཡོད་པའི་གནད་ཡོད་མི་སྣ་ཨ་ནི་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཚོ་ལ་ཡིན་པ་ཡིན་ནའི་ཡང་ཏན་ཏན་རང་ག་རེ་ཟེར་དགོས་རེད། བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་གནད་ཡོད་མི་སྣ་འཛམ་གླིང་ལ་ཡོད་པ་ནང་ནས་ཀློ་ཌེ་རོཐ་མཆོག་དེ་རྡ་རམ་ས་ལ་ཕེབས་བཞག་ཞེས་བྱས་དགའ་དགོས་ཡ་གཅིག་དང་སེམས་ཤུགས་སྐྱེ་དགོས་ཡ་གཅིག་ཆགས་བསྡད་པའི་ངོས་འཛིན་བྱེད་ཀྱི་ཡོད། འདི་སོང་ཙང་ཡང་བསྐྱར་དུ་མི་མང་ཚབ་ཞུས་བྱས་ཀློ་ཌེ་རོཐ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་ཉེ་ཆར་བཀའ་ཤག་ནས་འབད་བརྩོན་ཞུས་བྱས་ཨ་ནི་དེ་སྔའི་གསུམ་བཅུ་དུས་དྲན་སྐབས་ལ་ཡུ་རོ་པིན་ཡུ་ནི་ཡན་ནས་ཀ་མི་ད་ཡུ་རོ་པིན་ཡུ་ནི་ཡན་ནས་གནད་ཡོད་མི་སྣ་15་ནང་གཅིག་བྱས། ད་ག་ནང་བཞིན་ནོ་བེལ་ལོ་རེ་ཊི་གཟེངས་རྟགས་བཞེས་མཁན་ཇོ་ཌི་ཝི་ལིམ་སི་དང་ཤི་རིན་ཨི་བྷ་དི། ད་ག་ནང་བཞིན་ཉེ་ཆར་རང་ཨ་ནི་ཧི་མ་ཅལ་གྱི་སྤྱི་ཁྱབ་བློན་ཆེན་དེ་ཕེབས་པ་དང་། ད་ག་ནང་བཞིན་ཨ་རི་ནས་ཕྱི་དྲིལ་གྱི་ཨ་ནི་དྲུང་འཕར། ད་ག་ནང་བཞིན་བོད་པའི་དམིགས་བསལ་འབྲེལ་མཐུད་པ་ས་ར་སུ་ཝལ་གཙོས་པ་ཨ་ནི་སྐུ་མགྲོན་རྣམ་པ་དེ་རིམ་པས་གདན་འདྲེན་ཞུ་ཡ་འབད་བརྩོན་ཞུ་གི་ཡོད། ཨ་ནི་ཁོང་རྣམ་པ་ཕེབས་པ་དེ་ལ་བཀའ་དྲིན་ཆེན་པོ་ཡིན་ཞེས་བྱས་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་ངས་གསུང་འཕྲིན་ལྗགས་ཀློག་ཞུ་ཆོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་སྟེ་འདིར་ཕེབས་པའི་སྐྱབས་གནས་དགེ་འདུན་གྱི་སྡེ། མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། འཇར་མན་གྲོས་ཚོགས་ཚོགས་གཙོ་གཞོན་པ་ལྕམ་ཀློ་ཌི་ཡ་རོཐ་གིས་གཙོས་པའི་ཕྱི་ནང་སྐུ་མགྲོན་རྣམ་པ། རང་དབང་ཅན་གྱི་ལས་ཁུངས་ཁག་གི་འགན་འཛིན་དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འགན་འཛིན་དང་ལས་བྱེད་རྣམ་པ། རྒྱལ་གཅེས་མང་ཚོགས་དང་བརྩེ་བའི་སློབ་ཕྲུག་རྣམ་པ་རྣམས་ལ་ཕྱི་ལོ་2015་གསུམ་བཅུ་དུས་དྲན་ཐེངས་56་པའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤེལ་བའི་ཡོངས་ཁྱབ་གསུང་བཤད་ཞུས་ཆོག་པ་བྱས། ཕྱི་ལོ་1956་སྤྱི་ཟླ་3་པའི་ཚེས་10་ཉིན་བོད་ཀྱི་རྒྱལ་ས་ལྷ་སར་ཞི་བའི་རང་དབང་སྒེར་ལངས་བྱས་ཏེ་མི་ལོ་56་འཁོར་བའི་ཉིན་མོ་འདིར། གཞིས་བྱེས་བོད་མི་ཡོངས་དང་འཛམ་གླིང་གང་སར་གནས་པའི་བོད་ཀྱི་གྲོགས་པོ་རྣམས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་བར་བསྟན་སྲིད་མི་རིགས་ཀྱི་དོན་དུ་ལུས་སྲོག་ལོངས་སྤྱོད་བློས་བཏང་བའི་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་དང་། ད་ལྟའི་ཆར་དཀའ་སྡུག་མྱོང་བཞིན་པ་རྣམས་ལ་རྗེས་དྲན་གུས་འདུད་ཞུ་རྒྱུ་ཡིན། དེ་རིང་གི་ཉིན་མོ་འདི་ནི་བོད་རིགས་སྤྱི་བོ་གནམ་བསྟན་ཡོངས་ནས་ཇི་སྲིད་བོད་དོན་བདེན་མཐའ་མ་གསལ་གྱི་བར་བློ་སྟོབས་ཆེན་པོའི་སྒོ་ནས་བོད་མི་ཡི་བདེ་དོན་འཐབ་རྩོད་མུ་མཐུད་བྱ་རྒྱུ་ཡི་ཆོད་སེམས་བསྐྱར་གནང་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དོན་གནང་མཛད་པའི་འཚེ་མེད་ཞི་བའི་ལྟ་གྲུབ་ལ་ཡིད་ཆེས་བརྟན་པོའི་སྒོ་ནས་འཇུག་རྒྱུ་ཡི་དམ་བཅའ་དྲན་གསོ་ཞུ་བའི་ཉིན་མོ་ཞིག་ཀྱང་རེད། ད་ལྟའི་ཆར་བོད་ནང་ཕྱོགས་གཅིག་ནས་རྒྱ་ནག་གཞུང་གིས་དམ་དྲག་ཆེ་རུ་བཏང་སྟེ་ཛ་དྲག་ཇེ་ཆེར་གནས་ཡོད་པ་དང་། ཕྱོགས་གཞན་ལ་ཇི་མི་སྙམ་པར་བོད་མི་ཡི་སྙིང་སྟོབས་ཞུམ་པ་མེད་པར་གནས་ཡོད། དེ་ཡང་ཕྱི་ལོ་2008་ལོར་བོད་ཆོལ་ཁ་གསུམ་ཡོངས་ལ་ཞི་རྒོལ་ཆེན་མོ་བྱུང་བའི་རྗེས་དང་། རང་ལུས་མེར་སྲེག་གི་ཞི་རྒོལ་མུ་མཐུད་བྱུང་བའི་དབང་གིས་བོད་ཁུལ་ཡོངས་ལ་དམ་དྲག་ཆེན་པོ་བྱེད་བཞིན་པ་དང་། ཁྱད་པར་ས་གནས་ཕན་ཚུན་དབར་འགྲུལ་བཞུད་བྱེད་རྒྱུ་སུན་གཙེར་དང་དམ་དྲག་ཆེན་པོ་བྱེད་མུས། དཔེར་ན། གྲོང་ཁྱེར་ཆེ་ཁག་ཏུ་འགྲུལ་བཞུད་བྱེད་སྐབས་ས་སྲུང་ལམ་ཁ་རིམ་པ་མང་པོ་བརྒྱུད་དགོས་སྟབས། ངོ་སྤྲོད་ལག་ཁྱེར་དུས་རྟག་ཏུ་མཉམ་དུ་འཁྱེར་དགོས་པར་བརྟེན། བོད་མི་ཚོས་ངོ་སྤྲོད་ལག་ཁྱེར་ལུས་དང་གྲིབ་མ་བཞིན་མ་བྲལ་བར་འཁྱེར་ན་མ་གཏོགས་གང་དུ་ཡང་འགྲོ་ཆོག་གི་མི་འདུག་ཅེས་བརྗོད་བཞིན་ཡོད། གང་ལྟར་རང་གི་ལུང་པར་རང་ཉིད་གང་འགྲོ་རང་དབང་མེད་པའི་གནས་སྟངས་ཆགས་ཡོད་པ་དང་། ཐ་ན་རྒྱ་རིགས་ ཡུལ་སྐོར་སྤྲོ་འཆམ་པའི་ཁྲོད་ནས་ཀྱང་བོད་ནང་གི་གནས་སྟངས་ནི་དམག་སར་སླེབས་པ་དང་གཅིག་མཚུངས་རེད་འདུག་ཅེས་བརྗོད་ཡོད། ཁྱད་པར་སྔ་ལོ་རྒྱ་ནག་དབུས་གཞུང་ནས་གཞིས་ཀ་རྩེ་དང་ཆབ་མདོ་གཉིས་གྲོང་ཁྱེར་གྱི་ངོ་བོ་བསྒྱུར་རྒྱུ་ཡི་གསལ་བསྒྲགས་བྱས་པ་ནི་སེམས་འཚབ་སྐྱེ་གཞིར་སྣང་། དཔལ་འབྱོར་གོང་འཕེལ་དང་དེང་རབས་ཀྱི་ཡར་རྒྱས་ལ་དགའ་བསུ་ཞུ་འོས་པ་ཞིག་ཡིན་ན་ཡང་། ད་བར་གྱི་ཉམས་མྱོང་ལ་གཞིགས་ན། དེ་འདྲ་ཡི་ཡར་རྒྱས་ཀྱིས་བོད་མིའི་ཐོག་ཁེ་ལས་གྱོང་ཆེ་བ་བྱུང་ཡོད། གྲོང་ཁྱེར་གྱི་རྣམ་པ་གསར་པ་འཛུགས་སྐྲུན་བྱས་པའི་འབྲས་བུར་བོད་མིར་དཔལ་འབྱོར་གྱི་གོ་སྐབས་འདྲ་མཉམ་མ་ཐོབ་པ་མ་ཟད། ཡུལ་གྱི་བདག་པོ་ངོ་མ་རྣམས་རིམ་བཞིན་སྤྱི་ཚོགས་ཀྱི་གྲལ་ནས་མཐའ་ལ་བུད་འགྲོ་གི་ཡོད། དེའི་དཔེ་མཚོན་གསལ་ཤོས་ནི་ལྷ་ས་གྲོང་ཁྱེར་ཡིན། ལྷ་སའི་ཉེ་འཁོར་དུ་གྲོང་ལག་གསར་པ་འཛུགས་སྐྲུན་ཤུགས་ཆེ་བྱས་ཏེ། རྒྱ་ནག་གི་ཞིང་ཆེན་མང་པོ་ནས་མི་འབོར་ཕོན་ཆེན་གནས་སྤོས་བྱས་རྐྱེན། བོད་མི་ལས་ཕྱི་ནས་སླེབས་པའི་ཕྱོགས་མིའི་གྲངས་འབོར་ལྡབ་ཁ་ཤས་ཀྱིས་མང་བ་ཆགས་ཏེ། ལོ་རྒྱུས་ཐོག་སྙན་གྲགས་ཆེ་བའི་བོད་མིའི་ཆོས་རིག་གི་ལྟེ་གནས་ལྷ་ས་གྲོང་ཁྱེར་དེ་ཡང་རྒྱ་ནག་གི་གྲོང་ཁྱེར་གཞན་དང་འདྲ་བར་གྱུར་ཟིན་པ་རེད། དེར་བརྟེན་གཞིས་ཀ་རྩེ་དང་ཆབ་མདོ་གཉིས་ཀྱང་ལྷ་ས་དང་འདྲ་བར་བོད་མིའི་ཆོས་རིག་གོམས་སྲོལ་སྲུང་སྐྱོབ་བྱ་ཡུལ་མེད་པར་འགྱུར་ཉེན་ཆེ་བ་དང་། དེ་བཞིན་བོད་ཀྱི་གནའ་བོའི་ཞིང་འབྲོག་གི་འཚོ་བར་ཡང་དོ་ཕོག་ཤུགས་ཆེ་ཐེབས་བཞིན་པར་ཡང་སེམས་འཚབ་ཡོད། གོང་གསལ་བོད་ནང་གི་གནད་དོན་རྣམས་གདོང་ལེན་བྱ་རྒྱུར་དཀའ་ཚེགས་ཡོད་ཀྱང་། ང་ཚོས་མུ་མཐུད་མཉམ་རུབ་ཐོག་ཆོད་སེམས་བརྟན་པོའི་སྒོ་ནས་འབད་བརྩོན་བྱས་ན། དཀའ་ངལ་མཐའ་དག་གདོང་ལེན་བྱེད་ཐུབ་པའི་ཡིད་ཆེས་ཡོད། འདས་པའི་དུས་སུའང་འདུ་འཛོམས་ཆེན་མོ་ཟེར་བ་དང་། དེ་བཞིན་རིག་གནས་གསར་བརྗེ་དྲག་པའི་སྨྱོ་འབེབས་བྱེད་སྤྱོད་སྤེལ་སྐབས་ཀྱང་བོད་མིའི་སྙིང་སྟོབས་ཞུམ་པ་མེད་པར་གནས་ཡོད་ཅིང་། དེ་མཚུངས་ཕྱི་ལོ་1989ལོར་ལྷ་སར་དྲག་པོས་ཁྲིམས་གཞི་བསྡམས་པ་དང་། ཁ་བྲལ་ལ་ངོ་རྒོལ་གྱི་མིང་ཐོག་ནས་བོད་མིའི་ཐོག་རྡུང་རྡེག་ཚ་ནན་གྱི་ལས་འགུལ་སྤེལ་བ། གཞན་ཡང་ནུབ་རྒྱུད་ཐོན་སྐྱེད་ཆེན་མོ་ཟེར་བ་སོགས། མདོར་ན་འདས་པའི་མི་ལོ་60བརྒལ་བའི་རིང་། རྒྱ་ནག་གཞུང་ནས་གཅིག་མཇུག་གཉིས་མཐུད་ཀྱི་ཐབས་ལམ་སྣ་ཚོགས་བརྒྱུད་ལས་འགུལ་རིམ་པ་སྤེལ་ཡོད་རུང་། བོད་མི་རིགས་ཀྱི་སྙིང་སྟོབས་དང་ལ་རྒྱ་ཉམས་ཉེས་ཀྱི་འགྲོ་རྒྱུ་ལས་ལྡོག་སྟེ་གོང་མཐོར་འཕེལ་ཡོད། དཔེར་ན། ད་ལྟ་ང་ཚོས་རྗེས་དྲན་ཞུ་བཞིན་པ་ཕྱི་ལོ་1959ལོར་བྱུང་བའི་རང་དབང་སྒེར་ལངས་ཀྱི་ལས་འགུལ་དང་། ཕྱི་ལོ་2008ལོར་བོད་རྒྱལ་ཁབ་ཏུ་བྱུང་བའི་ས་བྱིའི་ཞི་རྒོལ་ཆེན་མོས་མཚོན། ལོ་ངོ་བཅུ་ཕྲག་ཁ་ཤས་རིང་བསྟུད་མར་བྱུང་བའི་ཞི་བའི་ངོ་རྒོལ་གྱི་ལས་འགུལ་རིམ་པ་དང་། ལྷག་དོན་ད་བར་བོད་མི་བརྒྱ་ཕྲག་བརྒལ་བས་རང་ལུས་མེར་སྲེག་གནང་བ་བཅས་ནས་བོད་མི་རིགས་ཀྱི་བདེན་དོན་འཐབ་རྩོད་མུ་མཐུད་གནས་ངེས་ཡིན་པ་གསལ་པོར་མཐོང་ཐུབ། ད་ལྟའི་ཆར་བོད་ནང་ཆབ་སྲིད་ཀྱི་གོ་རྟོགས་དང་མི་རིགས་ཀྱི་ལར་ཞེན་ཆེ་རུ་འགྲོ་བཞིན་པ་ནི་བློ་སྤོབས་སྐྱེ་གཞིར་སྣང་། དེ་ཡང་བོད་ནང་གཞི་རིམ་མང་ཚོགས་ཀྱི་བསམ་པའི་འཁྱེར་ཕྱོགས་དང་། སྙན་ངག་མཁན་ཚོའི་སྙན་རྩོམ་གྱི་ནང་དོན་དང་། གླུ་གཞས་ཀྱི་ཚིག་དོན། རི་མོ་བས་བྲིས་པའི་རི་མོའི་མཚོན་དོན་སོགས་ཕྱོགས་གང་ནས་བལྟས་ཀྱང་བོད་མིའི་གཅིག་སྒྲིལ་གྱི་ནུས་སྟོབས་ཆེ་རུ་འགྲོ་བཞིན་ཡོད། རི་ཁར་དབྱར་རྩྭ་དགུན་འབུ་འཐུ་མཁན་གྱི་མི་མང་ནས་སྣུམ་འཁོར་གཏོང་མཁན་དང་། དེ་བཞིན་ཞིང་པ་དང་འབྲོག་པ། མཁས་པ་དང་སྒྱུ་རྩལ་བ། དགེ་འདུན་པ་དང་བཙུན་མ་སོགས་ཚང་མས་བོད་མི་རིགས་ཀྱི་ཆེ་མཐོང་དང་བོད་མིའི་ཐུན་མོང་མ་ཡིན་པའི་ངོ་བོ་སྲུང་སྐྱོབ་དར་སྤེལ་ཡོང་ཐབས་ལ་སེམས་ཁུར་བྱེད་བཞིན་ཡོད། བཟང་ཕྱོགས་ཀྱི་འགྱུར་བ་དེ་དག་གིས་རིམ་བཞིན་བོད་མིའི་མངོན་འདོད་འགྲུབ་པར་ཕན་ཐོགས་ངེས་ཅན་ཡོང་རྒྱུ་ཡིན། ལོ་འདིར་རྒྱ་ནག་གཞུང་ནས་བོད་རང་སྐྱོང་ལྗོངས་ཟེར་བའི་དབུ་བརྙེས་ནས་ལོ་50འཁོར་བའི་བྱེད་སྒོ་སྤེལ་འཆར་ཡོད་པ་དང་། བོད་ནང་རང་ཁྱིམ་རང་བདག་ཡོང་ཚུལ་གྱི་དྲིལ་བསྒྲགས་ཤུགས་ཆེ་བྱེད་བཞིན་ཡོད་རུང་། དྲིལ་བསྒྲགས་བྱས་པ་ལྟར་གྱི་རང་ཁྱིམ་རང་བདག་ཡོང་བར་བོད་ཀྱི་འཛིན་སྐྱོང་འགན་དབང་བོད་མིར་སྤྲོད་དགོས་པ་ཡིན། དེ་མཚུངས་སྲིད་འཛིན་ཞི་ཅིན་ཕིང་གིས་གྲངས་ཉུང་མི་རིགས་ཀྱི་ས་ཁུལ་དུ་ཡོད་པའི་རྒྱ་རིགས་ལས་བྱེད་པ་ཚོས་གྲངས་ཉུང་མི་རིགས་ཀྱི་སྐད་ཡིག་སློབ་སྦྱོང་བྱེད་དགོས་ཚུལ་སོགས་བཤད་འདུག་ཀྱང་། ཉེ་སྔོན་མདོ་སྨད་ཁུལ་དུ་ས་གནས་དཔོན་རིགས་ཀྱིས་དོན་ཚན་20ཅན་གྱི་བརྡ་ཁྱབ་ཅིག་བཏང་བའི་ནང་། བོད་མིའི་ཆོས་རིག་དང་སྐད་ཡིག་གཉིས་ཀའི་ཐོག་ སྔར་ལྷག་དམ་དྲག་བྱ་རྒྱུ་ཡིན་པ་གསལ་པོ་འཁོད་འདུག་པར་ཚང་མས་ཡིད་གཟབ་བྱ་དགོས་པར་སྣང་། དེ་མཚུངས་ཕ་མེས་ནས་བརྒྱུད་པའི་བོད་མིའི་ཆོས་རིག་གོམས་གཤིས་དང་ཡ་རབས་བཟང་སྤྱོད་རྣམས་མི་ཐོག་ནས་མི་ཐོག་བར་རྒྱུན་འཛིན་ཐུབ་པ་དགོས་གཤིས། དེང་གི་ཆར་བོད་ནང་སྤྱི་སྒེར་གཉིས་ཀར་གྱོང་གུད་ཆེ་བའི་བག་མེད་པའི་ཀུན་སྤྱོད་ནང་ཁུལ་ཤ་ལན་སློག་རེས་དང་། གང་བྱུང་ཤོག་སྦག་འགད་རྫས་དང་ཆང་རག་རིགས་ལ་སྤྱོད་མཁན་ཉུང་དུ་འགྲོ་ཡི་ཡོད་འདུག་པར་བསྔགས་བརྗོད་ཞུ་རྒྱུ་དང་། མ་འོངས་པར་ཡང་དེའི་རིགས་མི་ཡོང་བ་བྱ་དགོས་པའི་འབོད་སྐུལ་བྱ་རྒྱུ་ཡིན། ལྷག་པར་ཤེས་ཡོན་ཐོག་ནུས་ཤུགས་སྒྲིལ་རྒྱུ་ནི་གལ་ཆེ་ཤོས་ཡིན་སྟབས། བོད་མི་ཚང་མས་གལ་ཆེ་དོན་ཆེ་བརྩིས་ཏེ་མུ་མཐུད་ཕྱར་གྲུ་མཉམ་འདེགས་གནང་རོགས་ཞུ་རྒྱུ་ཡིན། བཀའ་ཤག་གི་ངོས་ནས་བོད་དོན་དཀའ་རྙོག་སེལ་ཐབས་སུ་ཁ་བྲལ་མ་ཡིན་པར་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་མུ་མཐུད་ལག་བསྟར་བྱས་དང་བྱེད་མུས་ཡིན། འདི་ལོ་སྤྱི་ཟླ་དང་པོའི་ནང་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་སྐོང་ཚོགས་ཞུས་ཏེ། བོད་ནང་གི་གནས་སྟངས་དང་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་བཅས་ལ་གཞིགས་ཏེ། འབྲེལ་མོལ་སྐོར་བསམ་ཞིབ་གྲོས་བསྡུར་ཞིབ་ལྷུག་བྱས་ཡོད་ཅིང་། བོད་མིའི་འགོ་ཁྲིད་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་འགོ་ཁྲིད་དབར་འབྲེལ་མོལ་གྱི་ལམ་ནས་བོད་དོན་དཀའ་རྙོག་སེལ་ཐབས་བྱ་རྒྱུ་དེ་ཉིད་ཐབས་ལམ་བཟང་ཤོས་ཡིན་པའི་ཡིད་ཆེས་བརྟན་པོས་བྱེད་བཞིན་ཡོད། དེ་ཡི་ཐད་ཉེ་སྔོན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་འགོ་ཁྲིད་དབར་འབྲེལ་མོལ་བྱ་རྒྱུར་རྒྱབ་སྐྱོར་གྱི་གསལ་བསྒྲགས་སྤེལ་འདུག་པར་རྗེས་སུ་ཡི་རང་ཞུ་རྒྱུ་ཡིན། དེ་ཡང་གསལ་བསྒྲགས་ནང་། འབྲེལ་མོལ་གྱི་འབྲས་བུ་བཟང་པོ་འདིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ཡོད་པའི་མི་རིགས་ཚང་མར་ཁེ་ཕན་ཡོང་རྒྱུ་ཡིན་པར་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད་པས། རྒྱ་ནག་གཞུང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་མོལ་བྱ་རྒྱུའི་གོ་སྐབས་དམ་འཛིན་བྱ་དགོས་ཞེས་འཁོད་ཡོད་པ་དང་། དེ་མཚུངས་སྲིད་འཛིན་ཨོ་བྷ་མ་མཆོག་ནས་ཀྱང་ཨ་རིའི་རྒྱལ་ཡོངས་སྔ་དྲོའི་སྨོན་ལམ་གསོལ་འདེབས་མཛད་སྒོའི་སྐབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་བྱམས་བརྩེ་ཉམས་ལེན་གནང་མཁན་གྱི་དབུ་ཁྲིད་རླབས་ཆེན་ཞིག་ཡིན་པ་དང་། ཁོང་ལ་བརྟེན་ནས་ང་ཚོར་འགྲོ་བ་མིའི་ཆེ་མཐོང་དང་རང་དབང་གི་དོན་དུ་གླེང་སློང་བྱེད་དགོས་པའི་སེམས་འགུལ་ཐེབས་ཀྱི་ཡོད་འདུག་ཅེས་གསུངས་པར་ཡང་དགའ་བསུ་ཞུ་རྒྱུ་ཡིན། རྒྱ་གར་ནང་ལ་ཆ་མཚོན་ནའང་བོད་དོན་གལ་འགངས་ཆེན་པོ་ཡིན་པའི་ངོས་འཛིན་ཇེ་ཆེར་འགྲོ་བཞིན་པ་དང་། བོད་དོན་སྐོར་གླེང་སློང་བྱ་རྒྱུ་ཡི་སྡིངས་ཆ་དང་གོ་སྐབས་མང་དུ་འགྲོ་མུས་ཡིན་པ་མ་ཟད། བོད་མིའི་སྒྲིག་འཛུགས་ནི་ཡང་དག་པའི་མང་གཙོའི་ལམ་ལུགས་ལག་བསྟར་བྱེད་མཁན་གྱི་སྒྲིག་འཛུགས་ནུས་པ་ལྡན་པ་ཞིག་ཡིན་པའི་ངོས་འཛིན་དང་གདེང་འཇོག་ཐོབ་བཞིན་ཡོད། མང་ཚོགས་ཀྱི་མཉམ་ཞུགས་ལ་བརྟེན་ནས་བཙན་བྱོལ་བོད་མི་ཡི་མང་གཙོ་ཚགས་ཚུད་པོ་བྱུང་བ་ཡིན་སྟབས། མ་འོངས་པར་ཡང་མང་གཙོའི་ལས་རིམ་ནང་མང་ཚོགས་ནས་མུ་མཐུད་ཆ་ཤས་མང་ཙམ་བླང་རྒྱུ་ཡི་སྐུལ་མ་བྱ་རྒྱུ་ཡིན། འདི་ལོ་འཛམ་གླིང་གང་སར་བོད་མི་རིགས། བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་80ར་ཕེབས་པའི་གྱ་སྟོན་མཛད་སྒོ་རྒྱས་པ་སྲུང་བརྩི་ཞུ་བཞིན་ཡོད། དེའི་ཉིན་ང་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་བཞེད་མ་ལུས་ལྷུན་གྱིས་འགྲུབ་པ་ཡོང་ཆེད་སྨོན་ལམ་གསོལ་འདེབས་ཞུ་རྒྱུ་དང་། བོད་མི་རིགས་ཀྱི་ཁྱད་ནོར་ཕ་མེས་ནས་བརྒྱུད་པའི་ཡ་རབས་བཟང་པོའི་གཤིས་སྤྱོད་དང་གོམས་སྲོལ་རྣམས་རྒྱུན་འཛིན་ཐུབ་པ་བྱ་རྒྱུ་ཡི་ཆོད་སེམས་བསྐྱེད་དགོས། ད་རེས་ཀྱི་གོ་སྐབས་འདི་དང་བསྟུན་ནས་འཛམ་གླིང་གང་སར་གནས་པའི་བོད་མིའི་བདེ་དོན་ལ་ཤ་ཚ་རྒྱབ་སྐྱོར་གནང་མཁན་གྱི་ཚོགས་སྒེར་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ལྷག་དོན་རྒྱ་གར་གཞུང་དང་མི་མང་གཉིས་ནས་ད་བར་གཏོང་ཕོད་ཆེན་པོའི་སྒོ་ནས་མཐུན་འགྱུར་རོགས་རམ་གནང་བར་སྙིང་ནས་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡིན། དེང་སྐབས་འཛམ་གླིང་གང་སར་དྲག་ལས་འདས་འཁྲུག་རྩོད་ཤུགས་ཆེར་ཁྱབ་བཞིན་པའི་སྐབས་འདིར། བོད་མིའི་འཐབ་རྩོད་ནི་མཐའ་གཅིག་ཏུ་འཚེ་མེད་ཞི་བའི་ཐབས་ལམ་འབའ་ཞིག་ལ་བརྟེན་ནས་བརྟེན་པ་ཞིག་ཡིན་སྟབས། རྒྱལ་སྤྱིའི་སྤྱི་ཚོགས་ནས་མུ་མཐུད་རྒྱབ་སྐྱོར་བྱ་འོས་པ་ཞིག་ཆགས་ཡོད་པ་གསལ་བརྗོད་བྱ་འདོད་བྱུང་། མཐའ་དོན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་བཞེད་མ་ལུས་ལྷུན་གྱིས་འགྲུབ་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་ཏེ་གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་གི་ཉི་མ་མྱུར་དུ་ཤར་བའི་སྨོན་འདུན་ཤུགས་དྲག་དང་བཅས། སྲིད་སྐྱོང་གིས་ཕྱི་ལོ་ 2015ཕྱི་ཟླ་3པའི་ཚེས་10ལ། ཐུགས་རྗེ་ཆེ་གནང་། ཨིན་ཇིའི་ཐོག་བཀའ་ཤག་གསུང་འཕྲིན་ལྗགས་ཀློག་ཞུས་ཆོག་པ་བྱེད། Honorable Chief Guest Claudia Roth, and we have special guest from I Am Sweden, Anne Stevenson, who is the Secretary General of I Am Sweden, and former Member of Parliament Bruno Milano, and some of the Chinese friends are also here with us. And also I would like to particularly mention Wolfgang Grader, the president of Tibet Initiative Deutschland, for being here today on this very special occasion. We are gathered here to remember the brave men and women who gave their lives for the cause of Tibet 56 years ago. We are also here to remind ourselves to carry forward the non-violent struggle of the Tibetan people with great determination, courage and resolve. My fellow Tibetans, I report to you that the situation in Tibet remains grim, but the enduring spirit of the Tibetan people is strong and getting stronger. Ever since the 2008 peaceful protests erupted and the ongoing self-immolation protests throughout the plateau, Tibet is under virtual lockdown. Restrictions on movement of Tibetans have greatly intensified. At multiple checkpoints in major urban centers under constant surveillance cameras, Tibetans must swipe their identity cards that are embedded with sophisticated second generation chips. As one Tibetan has described this indignity, your identity card is your like shadow. Without it, you cannot move. The situation of increased restriction is so excessive that even Chinese tourists have been moved to comment that the present conditions in Tibet are like a war zone. Of particular concern to Tibetans is the China State Council announcement in 2014 to upgrade the status of the towns of Shigatse and Chamdo to that of cities. Though Tibetans welcome economic development in the form of modernization, the experience in the face of urbanization is one of economic marginalization, social exclusion, and environmental destruction. Lhasa, the capital city, is a prime example. The city has seen an exponential urban expansion that has attracted Chinese settlers from all over China. This population shift has transformed the heart of Tibetan culture into another Chinatown, where Tibetans live in small ghettos surrounded by an expanding urban China. We fear that same negative transformation will happen to Shigatse and Chamdo, immeasurably reducing the ability of the Tibetan people to preserve their culture and identity. At the same time, Tibetans equally fear that Chinese settlers will overwhelm and swarm rural and nomadic Tibet. These are some of the many challenges we confront in Tibet. Yet I believe that we have the determination, resolve, and the collective will to surmount them. Tibetans in Tibet have survived one disaster after another. Disasters like the Great Leap Forward in the 1950s and the Cultural Revolution in the 1960s have not shaken the enduring spirit of the Tibetan people. From the martial law imposed in Lhasa in 1989 to the Strike Hard campaigns to stifle dissent, and campaigns like the Western China Development Program have not diminished the courage of the Tibetan people. From the 1959 uprising, which we honor today, through the decades of peaceful protests, including the 2008 Pan-Tibet demonstration and more than 100 self-immolations, Tibetan will to live as one cohesive people and fight for justice remains firm. In Tibet, artists sing, paint, and write, all with an emboldened spirit and a heightened sense of responsibility to the cause of Tibet. Within Tibet, a new spiritual, cultural, and intellectual renaissance reinforces the Tibetan pride and unity. From the humble gatherers of Yartsa Guembu to the tireless truck drivers, farmers and nomads, to monks and nuns, Tibetan talk the night away in common aspirations to live in dignity and with common identity. These pockets of ideas and oases of Tibet's common aspirations will merge into a bright future for all people of Tibet. The rhetoric coming out of China today is that Tibetans have become their own masters. To make this rhetoric a reality, we urge the Chinese leadership to let Tibetans govern Tibet. As China plans to observe the 50th anniversary of the so-called Tibet Autonomous Region, hardliners in Beijing should know that repression will only generate resentment. We have noted President Xi Jinping's comment that Tibetan culture and language should be preserved, yet the local authorities' 20-point internal directives in Amdo undermines both. On the part of Kashag, we remain fully committed to the middle way approach of not seeking separation from China, but genuine autonomy for the Tibetan people. In order to realize genuine autonomy for the Tibetan people, the task force held a conclave in the first week of January to undertake an in-depth discussion on the political developments in Tibet, on issues relating to the future of dialogue with the Chinese leadership, and on developments in larger international political landscape. The Tibetan leadership strongly believes that the only way to resolve the issue of Tibet is through dialogue between the envoys of His Holiness Dalai Lama and the representative of the Chinese leadership. The envoys of His Holiness Dalai Lama are ready to engage in dialogue with their Chinese counterpart anytime and any place. In this regard, we remain deeply appreciative of the recent U.S. State Department statement that encourages dialogue between the representative of His Holiness the Dalai Lama and the Chinese leadership. We believe, I quote here, "We believe that all people in PRC would benefit from the fruits of dialogue and urge the Chinese government to seize the opportunity to further engage with the Dalai Lama," unquote. We also welcome the President Barack Obama's comment at the annual breakfast prayer in Washington, D.C., describing His Holiness Dalai Lama as a good friend and a powerful example of what it means to practice compassion and a person who inspires us to speak for the freedom and dignity of all human beings. I'm glad to report that within India, we see increasing awareness of the importance of Tibet and more platforms provided for the discussion of the issue of Tibet. There is also the realization that the Central Tibetan Administration is both a genuinely democratic political entity and an effective one. The pride of our democracy is its public participation, and we continue to encourage the Tibetan public's deeper engagement in the democratic process. This year, the Tibetan people and our friends throughout the world will celebrate His Holiness the Dalai Lama's 80th birthday. On this landmark occasion, we pray for His Holiness the Dalai Lama's long life and continued good health. The hallmark of the Tibetan peoples is non-violence and the values embraced by our elder generation, humility, integrity, and resilience, which should be emulated by younger generation as well. This is our political capital as well as our political resource. Above all, the first priority of the Kashag is education. In this effort, the Kashag encourages Tibetans from all walks of life to be deeply involved in children's education. I take this opportunity to thank our Tibet support groups from Berlin to Brussels, from Canberra to Cape Town, and from Tokyo to Taipei in their noble efforts and for supporting justice and freedom for Tibetans. Amid extremism and violent conflicts around the world, Tibet is a model of moderation and non-violence, which is worthy of your continued support. We also express our profound gratitude to the people and government of India for their generosity and hospitality. Finally, my fellow Tibetans, once again, with profound hope and gratitude, on behalf of 6 million Tibetan people, I offer my sincere prayers for Long life of His Holiness the Great 14th Dalai Lama of Tibet. Today, we honor and pay our deepest respects to the brave men and women who sacrificed their lives for the cause of Tibet with enduring spirit. May all Tibetans remain steadfast to the cause our forefathers and mothers, our sisters and brothers, and to all those who have devoted their lives to end the sufferings of Tibetans and restore freedom for Tibet. Thank you very much.